ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་ང་ཚོ་གི་ཨ་ནི་བརྗོད་གཞི་གི་སློབ་ཚན་བསླབ་ཡག་གི་བརྗོད་གཞི་བྱེད་རོགས། འདི་ག་རེ་རེད་ལབ་ན། ཚིགས་བཅད་བྱས། ག་འདྲ་ཅིག་ལ་ཚིགས་བཅད་ལབ་དགོས་རེད། ད་ནང་བཞིན་གྱི་ཚིག་རྐང་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། ཚེག་བར་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། ཨ་ནི་ཆ་ཡ་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། འདི་སྒང་ལ་ཡ་ཨ་ནི་ངོ་སྤྲོད་བྱེད་ཀྱི་རེད་བ། ད་དང་པོ་དེ་དེ་སི་ཡ་ཚིགས་བཅད་རེད་བ། ཚ་གི་གུ་ཚི། ག་ས་གཚིགས། བའོ་ཅ་ཙ་བཅད། ཚིགས་བཅད་ལབ་རེད་བ། ད་ང་ཚོ་ནི་ཡོངས་གྲགས་ཚིགས་བཅད་ཚིགས་བཅད་ཚིགས་བཅད་ལབ་བསྡད་པ་རེད་བ། ད་ཚིགས་བཅད་ལ་ག་འདྲ་ཅིག་ལབ་དགོས་རེད་ལབ་ན། ཚིགས་བཅད་ལབ་ཡ་དེ་བརྗོད་བྱ་གང་རུང་ཞིག་གི་རྗོད་བྱེད་ཚིག་གི་ཕྲེང་བ་དེ་དག་ཚེག་བར་ངེས་ཅན་རེའི་མཚམས་སུ་རུས་ཚིག་ལྟར་བཅད་དེ་བྲིས་པ་དེ་ལ་ཚིགས་བཅད་ཟེར། བྱས་ཙང་བརྗོད་བྱ་གང་ཡང་རུང་བ་ཞིག་ར། བརྗོད་བྱ་དང་རྗོད་བྱེད་གཉིས་ཡོད་རེད་བ། བརྗོད་བྱ་དང་རྗོད་བྱེད་གཉིས་ཡོད་པའི་ནང་ནས་བརྗོད་བྱ་གང་ཡང་རུང་བ་གཅིག་གི་ཨ་ནི་ག་འདྲ་ཅིག་ཡོད་ནའང་ཟེར་ལབ་རེད་བ། རྗོད་བྱེད་ཚིག་གི་ད་ཕྲེང་བ། རྗོད་བྱེད་དེ་ཚིག་རེད་བ། བརྗོད་བྱ་དོན་དང་རྗོད་བྱེད་ཚིག་རེད་བ། ད་ཚིག་གི་ཕྲེང་བ་དེ་དག་ཚེག་བར་ངེས་ཅན་རེ། ཚེག་བར་དང་པོ། ཚེག་བར་གཉིས། ཚེག་བར་གསུམ་པ་ཟེར་ནས་རེད་བ། ཚེག་བར་རེ་རུས་ཚིག་ལྟར་བཅད་དེ་ཟེར་ན། རུ་བསྒྲིགས་ནས་རུས་ཚིག་ལྟར་བཅད་དེ་བྲིས་པ་དེ་ལ་ཡ་ག་རེ་ལབ་དགོས་རེད། ཚིགས་བཅད་ལབ། ཚིགས་བཅད་རེད་བ། ཚིགས་བཅད་རེད་བ། ཚིགས་བཅད་གཅིག་ལ་ཡ་ཚིག་རྐང་ག་ཚོད་ཡོད་རེད་ལབ་པ་ཡིན་ན། ཚིགས་བཅད་གཅིག་ལ་ཡ་ཚིག་རྐང་དེ་ངེས་པར་དུ་བཞི་ཞིག་ངེས་པར་དགོས་ཀྱི་རེད་ཟེར་རེད་བ། ཚིགས་བཅད་གཅིག་ལ་ད་ཚིག་རྐང་ག་ཚོད་དགོས་རེད། བཞི་ངེས་པར་དགོས་རེད་ཟེར་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་དེ་ཚིགས་བཅད་གཅིག་རེད་བ། ད་ཚིགས་བཅད་འདི་ལ་ཡ་ཚིག་རྐང་ག་ཚོད་དགོས་རེད་ལབ་ན་བཞི་དགོས་རེད་ཟེར་རེད་བ། ད་ཤར་ནས་ཟླ་བ་ཤར་བྱུང་ཟེར་རེད་བ། ཚིག་རྐང་གཅིག་བྱས། དཀར་གསལ་ཟླ་བ་ཤར་བྱུང་གཉིས་བྱས། དྲིན་ཅན་ཨ་མའི་ཞལ་རས་གསུམ། ཡིད་ལ་ལྷང་ལྷང་དྲན་བྱུང་བཞི། བྱས་ཙང་ཚིག་རྐང་བཞི་དགོས་ཀྱི་རེད་ཟེར་རེད་བ། ཚིག་རྐང་བཞི་ལ་ཚིག་རྐང་པ་འདི་ལ་གོ་ར། རྐང་པ་ག་ཚོད། རྐང་པ་ཚིག་གཉིས་ལ་ཚིག་གཅིག་བཅད་རེད་བ། ཚིགས་བཅད་ཟེར་རེད་བ། ད་ཚིགས་བཅད་ན་ཚེག་བར་ག་ཚོད་དགོས་མ་འདི་ག་ཚོད། ཚིག་རྐང་ག་ཚོད་དགོས་ལབ་ན་བཞི་དགོས་རེད་ཟེར། ཚིགས་བཅད་ཤར་ནས་ཟླ་བ་ཤར་བྱུང་བར་དུ་གཅིག། དཀར་གསལ་ཟླ་བ་ཤར་བྱུང་བར་དུ་གཉིས། དྲིན་ཅན་ཨ་མའི་ཞལ་རས་བར་དུ་གསུམ། ཡིད་ལ་ལྷང་ལྷང་དྲན་བྱུང་བར་དུ་བཞི། བྱས་ཙང་ཚིག་རྐང་བཞི་རེད་ཟེར་རེད་བ། འདི་ག་ཚིག་རྐང་བཞི་དེ་ལ་ཡ་ཚིགས་བཅད་གཅིག་ལབ་རེད་བ། འོ་དེ་བྱས། ད་ཚིག་རྐང་ལབ་ན་ག་འདྲ་ཅིག་ལབ་དགོས་རེད། ཚིག་རྐང་ལབ་དུས་ཙམ་པ་ལ་ཚིགས་བཅད་གཅིག་ལ་ཚེག་བར་ངེས་ཅན་རེའི་མཚམས་སུ་རུས་ཚིག་ལྟར་ཤད་བརྒྱབ་ནས་བར་མཚམས་རེ་འཇོག་གི་ཡོད་རེད་བ། ད་ག་རེ་ལབ་དགོས་ལབ་ན་ཚིག་རྐང་ལབ་ཡ་དེ་ལ་ཚིགས་བཅད་གཅིག་ལ་ཡ་ཚེག་བར་གཅིག། ཚེག་བར་གཉིས། ཚེག་བར་གསུམ་ཟེར་རེད་བ། དེ་འདྲའི་གི་གཅོད་མཚམས་རེ་རེ་ལ་ཨ་ནི་ཚེག་བར་གཅིག་ལབ་དགོས་རེད་བ། མ་དགོངས་དག། ཚིག་རྐང་གཅིག་ལབ་དགོས་རེད་བ། ཚིག་རྐང་གཅིག་ལབ་རེད། གཅོད་མཚམས་རེ་ལ་ཚིག་རྐང་གཅིག་ལབ་རེད། ཤད་སྔ་མ་དང་ཤད་ཕྱི་མ་རེད་བ། ཤད་སྔ་མ་དང་ཕྱི་མའི་བར་གྱི་ཚེག་གི་ཕྲེང་བ་གང་ཡོད་པ་དེ་ལ་ཡ་ཚིག་ཟེར། ཤད་སྔ་མ་དེ་དང་ཤད་ཕྱི་མ་ལབ་རེད། འདི་གི་བར་དག་ལ་ཚེག་ཅིག་ཡོད་བ། འདི་ཚིག་འདི་ལ་ཨ་ནི་ག་རེ་ལབ་དགོས་རེད་ལབ་ན་ཚིག་རྐང་ལབ་རེད་བ། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ལས་མང་བ་དང་། བཞི་ལས་མ་མང་བ་དང་མ་ཉུང་བ་དགོས་ཀྱི་རེད། ད་ཚིགས་བཅད་ཅིག་བྲིས་པའི་སྐབས་སུ་ལ་ད་ང་ཚོ་ཚིགས་བཅད་བྲིས་ཀྱི་རེད་བ། ཚིགས་བཅད་བྲིས་དུས་ཙམ་པ་ཚིགས་བཅད་གཅིག་ལ་ཡ་ཚིག་རྐང་བཞི་ལས་མང་ང་འབྲི་ཡ་ཡོད་རེད། ཨ་ནི་བཞི་ལས་མང་བཅུག་ཡ་ཡོད་མ་རེད། ཉུང་བཅུག་ཡ་ཡོད་མ་རེད་ཟེར་རེད་བ། འོ་དེ་ཞིག་བྱས་ར། ད་དཔེར་ན་འདིར་ད། མཁས་པ་བསླབ་པའི་མདུན་ན་འདུག། ཚིག་རྐང་དང་པོ་བྱས། བདེ་བར་སྡོད་ལ་ཁྱད་མི་སྲིད་བ། ཚིགས་བཅད་བཞི་བས་ན་ཚིག་རྐང་བཞི་མ་ཞིག་དགོས་མ་ར། བཞི་ལས་མང་ང་བྲི་ཡ་ཡོད་མ་རེད་ར། ཨ་ནི་བཞི་ལས་ཉུང་ང་བྲི་ཡ་ཡོད་མ་རེད་ཟེར། མཁས་པ་བསླབ་པའི་མདུན་ན་འདུག། ཚིག་རྐང་དང་པོ་བྱས། བདེ་བར་སྡོད་ལ་ཁྱད་མི་སྲིད་ཟེར། ཚིག་རྐང་གཉིས་པ། བདེ་བ་ཆུང་ལ་ཆགས་པ་དེས་ཟེར། ཚིག་རྐང་གསུམ་པ། ཆེན་པོའི་བདེ་བ་ཐོབ་མི་སྲིད། ཚིག་རྐང་བཞི་པ་རེད། དེ་ཡང་ཚིགས་བཅད་གཅིག་ལ་ཡང་ཚིག་རྐང་བཞི་དགོས་ཀྱི་རེད། འོ་དེ་རེད་རོ། བྱས་ཙང་འདི་ཁོ་མཁས་པ་བསླབ་པའི་མདུན་ན་འདུག། བདེ་བར་སྡོད་ལ་ཁྱད་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་ཡ་དེ་ས་སྐྱ་ལེགས་བཤད་ནང་ལོགས་མ་ཟུར་འདོན་བྱས་ཡོད་རེད་རོ། འོ་ད་འདི་ཚིགས་བཅད་གཅིག་བྲིས་པའི་སྐབས་སུ་ལ་ཚིག་རྐང་བཞི་ངེས་པར་ཚང་དགོས་རེད་ཟེར་རོ། འདི་བྱས། ད་ཚེག་བར་ལབ་ན་ག་འདྲ་ཞིག་ལབ་དགོས་རེད་ན། ཚེག་བར་ལབ་ན་ཚིག་རྐང་གཅིག་གི་ནང་ལ་ཚེག་སྔ་མ་དང་ཕྱི་མའི་བར་དུ་ཡོད་པའི་ཡིག་འབྲུ་དེ་རྣམས་ལ་ཚེག་བར་གཅིག་ཟེར་རོ། ད་ཚིག་རྐང་གཅིག་གི་ནང་ལོགས་ལ་ཚིག་སྔ་མ་དང་ཚེག་ཕྱི་མ། ཚེག་ལབ་པ། ཚེག་ཐུང་ལབ་པ། ཚེག་སྔ་མ་དང་ཚེག་ཕྱི་མའི་བར་དུ་ལ་ཡིག་འབྲུ་དེ་ཚོ་ལ་ཚེག་བར། ཚེག་བར་གཅིག་རེད་བ། ཚིག་རྐང་གཅིག་ལ་ཚེག་བར་མང་ཤོས་རེད་བ། ད་ཚིག་རྐང་གཅིག་གཅིག་རེད་བ། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད་བ། ཚིག་རྐང་དང་པོ་དེ་བྲིས་པ་ཡིན་ན། དཔེར་ན་ཚིག་རྐང་དུམ་བུ་དང་པོ་དེ་བྲིས་པ་ཆ་བཞག་རེད་བ། འདི་བྲིས་པ་ཡིན་ན། ད་ཚིག་རྐང་གཅིག་ལ་ཡ་ཚེག་བར་མང་ཤོས་ག་ཚོད་བྲིས་ཐུབ་ཀྱི་རེད་ལབ་ན་33བྲིས་ཐུབ་ཀྱི་རེད། ཉུང་ཤོས་ལ་ཡ་གསུམ་ནས་ལྔ་བར་དུ་བྲིས་ཐུབ་ཀྱི་རེད། རེད་བ། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་པས་ཚིག་རྐང་བཞི་ཀའི་ཚེག་ད་གཅིག་རེད་བ། དཔེར་ན་ཁྱེད་རང་ཚིགས་བཅད་ཅིག་བྲིས་པ་ཆ་བཞག་རེད་བ། ཚིགས་བཅད་འདི་ལ་ཡ་ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞི་དེ་གི་ཚེག་བར་ཞིག་ཡོད་རེད་བ། ཚང་མ་གཅིག་པ་དགོས་ཀྱི་རེད། ཚེག་བར་བདུན་པ་བྲིས་དགོས་ན་ཚང་མ་ཚེག་བར་བདུན་བྲིས་རེད། རེད་བ། ད་དཔེར་ན་ཚིག་རྐང་དང་པོ་དེ་ལ་ཡ་ཚེག་བར་བདུན་པ་ཡིན་ན། གཉིས་པ་གསུམ་པ་བཞི་པ་དེ་ལ་ཡ་ཚེག་བར་བདུན་པ་ཞིག་དགོས་རེད་ལ། ཨ་ནི་མང་བཅུག་ཡ་ཡོད་མ་རེད། ཉུང་བཅུག་ཡ་ཡོད་མ་རེད་བ། ད་ཚིག་རྐང་དང་པོ་དེ་ལ་བདུན་བྲིས། ཚིག་རྐང་གཉིས་པ་དེ་ལ་ལྔ་བྲིས། གསུམ་པ་དེ་ལ་གསུམ་བྲིས། བཞི་པ་དེ་ལ་ལྔ་བྲིས་ན། ད་འདི་ཏག་ཏག་བསྡད་ཀྱི་མ་རེད་བ། ཚིགས་བཅད་གཅིག་ལ་ཡ་ཚེག་བར་བདུན་ཡིན་ན་ཆ་ཚང་བདུན་བྲིས་དགོས་རེད་བ། འདི་ཚེག་བར་ཟེར་རེད། དེ་ལྟར་བྲིས་པ་ཡིན་ན་ཟེར་རེད། ད་དཔེར་ན་ད་ཚིགས་བཅད་ཅིག་བྲིས་པ་ཆ་བཞག་རེད་བ། ཚིགས་བཅད་འདི་ནང་ལ་ཡ་ཚིག་རྐང་ཁ་ཤས་དེ་ལ་བདུན། ཁ་ཤས་ལ་རེད་བ་ཚེག་བར་བརྒྱད། ཁ་ཤས་ལ་ཚེག་བར་དགུ། ཁ་ཤས་ལ་ཚེག་བར་ལྔ་དེ་འདྲ་བྲིས་ཡོད་པ་ཡིན་ན་ཟེར་རེད། དེ་ལྟར་བྲིས་པ་ཡིན་ན་ད་ག་རེ་སྐྱོན་ཡོད་རེད་ལབ་ན། སྡེབ་སྦྱོར་ཉམས་པའི་སྐྱོན་ཡོད་རེད། ག་རེ་སྐྱོན་འགྲོ་གི་རེད་ལབ་པ་ཡིན་ན། སྡེབ་སྦྱོར་ཉམས་ཀྱི་རེད། སྡེབ་སྦྱོར་ཉམས་ཀྱི་རེད་ཟེར་རེད་བ། ཚིག་རྐང་དང་པོ་དེ་ལ་ཡ་ཚེག་བར་བདུན་ཡོད་ན། ཚིག་རྐང་གཉིས་པ། ཚིག་རྐང་གསུམ་པ། ཚིག་རྐང་བཞི་པ། ཚིག་རྐང་ཆ་ཚང་ལ་བཞི་ཆ་ལ་ཚེག་བར་བདུན་དགོས་ཀྱི་རེད། རེད་བ། གལ་སྲིད་འདི་ཚེག་བར་བདུན་བྱས་པ་དེ་ཚིག་རྐང་གཅིག་ཆ་ཚང་ཡོད་པ་ཡིན་ན། ག་རེ་ཡོད་རེད། ད་ཚིག་རྐང་དང་པོ་ལ་ཚེག་བར་ཆ་ཡ་ཇི་ལྟར་བྲིས་པ་ལྟར་ཚིག་རྐང་གཉིས་པ། ད་ཆ་དང་ཡ་ཡོད་རེད་བ། དེ་ག་འདྲ་བྲིས་པ་ནང་བཞིན་གཅིག་པ་གཅིག་རྐྱང་བྲིས་པ་ཡིན་ན། ད་གང་ཅི་ཚིག་རྐང་བདུན་བྱས་པ་ཅིག་བྲིས་པ་ཡིན་ན། རེད་བ། ཚེག་བར་བདུན་བྱས་པ་ཅིག་བྲིས་པ་ཡིན་ན། ཨ་ནི། ད་ཆ་ཚང་ལ་ད་ཚིགས་བཅད་ལ་ཚིག་རྐང་བཞི་ཡོད་རེད་བ། ཚིག་རྐང་བཞི་ཆ་ལ་ཚེག་བར་བདུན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 ་བྲིས་ཡོད་པ་ཡིན་ན། ག་རེ་ཡོད་རེད་ལབ་ན་ཀློག་བདེ་པོ་ཡོད་རེད། རེད་བ། དེ་ལྟར་ཡོད་ན་ཀློག་བདེ་བ། བློ་འཛིན་བདེ་བ། བློ་ལ་ངག་ཏུ་ཟིན་པ་ཡིན་ན་ངག་ཏུ་འཇུ་བདེ་བ། རྣ་བར་སྙན་པ། ཨ་མཆོག་ནང་གོ་བའི་སྐབས་སུ་སྙན་པོ་ཡོད་པ། ད་རེད་བ། ཚིག་རྐང་བཞི་དེ་ལ་ཡ་ཚེག་བར་མ་འདྲ་མ་འདྲ་མ་འདྲ་བྲིས་བཞག་ན་ཀློག་བདེ་པོ་ཡོད་མ་རེད། རེད་བ། སྙན་པོ་ཡོད་མ་རེད་ཟེར། གལ་སྲིད་བདུན་ཆ་དེ་ག་ཚེག་བར་ཚིག་རྐང་བཞི་ག་ལ་ཚེག་བར་བདུན་ཆ་ཚང་བྲིས་ཡོད་ན་ཨ་ནི་སྙན་པོ་ཡོད་རེད། ཀློག་བདེ་པོ་ཡོད་རེད། ཨ་ནི་བློ་འཛིན་བྱེད་བདེ་པོ་ཡོད་རེད་ཟེར། འོ་དེ་གི་ཕན་ཐོགས་ཡོད་རེད། དགེ་མཚན་མང་པོ་ཞིག་ཡོད་རེད་ཟེར། རེད་བ། ད་དེ་ལ་ཟེར་བ། རིག་པ་ནང་པར་ཕྱིར་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོར་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ་ཟེར། ད་ཚང་མ་ལ་ཚེག་བར་བདུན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 ་ཡོད་རེད་བ། ད་ཚེག་བར་ལབ་དུས་ཙམ་པ་ར་གི་གུ་རི་ག་རིག་བར་ད་ར་གི་གུ་རི་ག་རིག་དང་དེ་ལ་ཚེག་ཟེར་བ། འོ་དེ་ལ་འདི་ལ་ཡིག་འབྲུ་གཅིག་རེད་བ། ཚེག་བར་གཅིག་ཟེར། ད་ཚེག་བར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བ། ར་གི་གུ་རི་ག་ར་གཅིག་བྱས། པ་གཉིས་བྱས། ན་ང་ནང་གསུམ་བྱས། པ་ར་པར་བཞི་བྱས། བ་ཡ་འོ་ཆ་གི་གུ་ཆི་ལྔ། ཡ་ང་ཡང་དྲུག་བ་འོ་ས་ལ་ཏ་ལ་བ་ལ་བདུན། འདི་ནང་བཞིན་གྱི་འདི་ཆ་ཚང་ལ་ཡ་བདུན་ཡོད། ད་ཚང་མ་ལ་བདུན་ཡོད་པ་ན་ད་གིན་ངས་པའི་ནང་བཞིན་ག་རེ་ཀློག་བདེ་བོ་རེད་བ། ཨ་ནི་བློ་འཛིན་ལ་ཞུ་བདེ་བོ། ཨ་ནི་ཨ་མཆོག་ནས་ཐོས་པས་ན་ཨ་ནི་སྙན་པོ་དེ་འདྲ་ཡོད་རེད་ཟེར། རིག་པ་ནང་པར་ཕྱིར་ཡང་བསླབ། ཚེག་བར་བདུན་ལས་ཆ་ཚང་། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོར་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། དེ་ཀློག་དུས་ཙམ་པ་ལ་ཀློག་བདེ་བོ་འདུག་འོ་དེ་འདྲའི་ཁེ་ཕན་ཡོད་རེད་ཟེར། ད་ཐ་མ་དེ་རེད། ཆ་དང་ཡ་ལབ་དེ། ཆ་དང་ཡ་ལབ་ག་འདྲ་ཅིག་ལབ་པ་རེད་ཟེར་ན། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད། ད་ད་ནི་ངས་ལབ་པ་ནང་བཞིན་རེད། ཚིགས་བཅད་གཅིག་གི་ནང་ལོགས་ལ་ཚིག་རྐང་བཞི་ཡོད་རེད། བཞི་ལས་མང་ང་དང་བཞི་ལས་ཉུང་ང་བྲིས་ཡ། བཞི་རང་བྲིས་རེད་བ། ད་ཚིག་རྐང་རེ་རེ་ལ་ཚེག་བར་ག་ཚོད་ཡོད་པ་དེ་ག་རེ། ག་འདྲས་ཀློག་དགོས་རེད་ལབ་ན། གལ་སྲིད་གཉིས་གཉིས་མཉམ་དུ་ཀློག་པ་ཡིན་ན་ཚིགས་བཅད་གཅིག་གི་ནང་ལོགས་ལ་ཚིགས་བཅད་གཅིག་ནང་ཚིག་རྐང་བཞི་ཡོད་རེད་བ། ད་གཉིས་གཉིས་གཉིས་མཉམ་དུ་ཀློག་ན་ཁོ་ག་རེ་ཆགས་ཀྱི་རེད་ལབ་ན། ཆ་ཆགས་ཀྱི་རེད་བ། ཚེག་བར་གང་ཡོད་པ་རྣམས་ཀློག་འདོན་བྱེད་པའི་སྐབས་ཚེག་བར་གཉིས་གཉིས་དེ་ཀློག་དགོས་པ་ལ་ཆ་ཟེར་བ། ཚེག་གཉིས་གཉིས་གཉིས་མཉམ་དུ་ཀློག་པ་ཡིན་ན་འདི་ལ་ཆ། འོ་ད་ཁོ་རང་གཅིག་པོ་ཀློག་པ་ཡིན་ན་འདི་ལ་ཡ། ཡ། ཚེག་བར་རྐྱང་པ་དེ་ཁོ་ནར་ཀློག་འདོན་བྱེད་དགོས་པ་ལ་ཡ། རོ། ཆ་དང་ཡ། ཆ་ལབ་ན་གཉིས་རེད། ཡ་ལབ་ན་གཅིག་རེད་རོ། ད་ཚེག་བར་ཆ་ཡ་བསྒྲིགས་ཏེ་ཀློག་འདོན་བྱེད་མཚམས་དེ་ལ། ག་འདྲས་ད་ང་ཚོ་ཚེ་འདིར་ད་ཆ་ཡ་ལས་ག་འདྲས་གཅོད་མཚམས་ག་འདྲས་བྱེད་དགོས་རེད་ལབ་ན། ཆ་དང་ཡ་ཀློག་པའི་སྐབས་སུ་ལ་བར་ཐག་ལ་ངལ་གསོ་རྒྱབ་པ་ནང་བཞིན་གྱི་གཅིག་འདུག་བ། འོ་འདི་ལས་ཚིགས་བཅད་གཅིག་གི་ཚིག་རྐང་དང་པོ་དེ་ལ་ཡ། ད་དཔེར་ན་འདིར་ཚིག་བདུན་བྲིས་པ་ཡིན་ན་ད། ཚེག་བར་བདུན་བྲིས་པ་བྱས་པ་ཡིན་ན། ཆ། ཆ་གསུམ་དང་ཡ་གཅིག་ཡོད་རེད་བ། ཆ་གསུམ་ལ་དྲུག་འདུག་བ། ཆ་གསུམ་ལ་དྲུག་བྱས། ཨ་ནི་ཡ་གཅིག་བསྡོམས་པས་བདུན། ཚེག་བར་བདུན་ཆགས་ཀྱི་རེད། ད་དཔེར་ན་འདི་ལ་འདི་ཟེར་བ། ཚིག་རྐང་གཉིས་པ། ཚིག་རྐང་གསུམ་པ། ཚིག་རྐང་བཞི་པ། དེ་ནི་ཆ་ཡ་ཆ་ད་ཆ་གསུམ་དང་ཡ་གཅིག་ཚང་མ་ལ་ཡོད། ད་བདུན་ཡིན་ན། ད་དཔེར་ན་ད་དེ་ལ་ཚིགས་བཅད་ཅིག་འདུག་བ། འདི་རྗེས་མ་ཁྱེད་རང་ཚོ་ཚིགས་བཅད་བྲིས་པའི་སྐབས་སུ་ལ་འདི་ཨང་ཀི་འདི་དང་འདི་བར་ཐག་སྟོང་པ་བཞག་འདུག་བ། འདི་ཚོ་བཞག་དགོས་མ་རེད། འདི་ག་རེ། ད་ཁྱེད་རང་ཚོ་ག་རེ་ཟ། ངོ་སྤྲོད་ཀྱི་ཆེད་དུ་རེད་བ། ད་འདི་བཞག་རྒྱུ་རེད། ད་སྟོང་པ་བཞག་རྒྱུ་རེད་མ་གཏོགས་གཞན་པ་དེ་རྗེས་མ་སྟོང་པ་ཡོད་མ་རེད། ད་ཚང་མ་མུ་མཐུད་བྲིས་ཡ་རེད་བ། ད་ཨང་ཀི་རྒྱག་རྒྱུ་དེ་ཚང་མ་ཨང་ཀི་རྒྱག་དགོས་མ་རེད། ད་ཁོ་སྦྱང་ཡ་ཆེད་དུ་རེད་བ། ད་ངས་དེ་ལ་ག་རེ་ཡོད་རེད། བློ་དང་ལྡན་ན་ཉམ་ཆུང་ཡང་། གཏུམ་ལྡན་དགྲ་ཡིས་ཅི་བྱར་ཡོད། རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད་ཟེར་ཞིག་འདུག་བ། ད་འདི་བློ་དང་ལ་མཉམ་ཀློག་དགོས་རེད། ཁོ་ཆ་རེད། རེད་བ། ལྡན་ན་ཟེར་གཉིས་ཆ་སོང་བ། ཆ་ཆགས་སོང་བ། ཉམ་ཆུང་ཆ་བཞག་སོང་བ། ཡང་ཟེར་གཅིག་པུ་ཀློག་དེ་ག་རེ། བློ་དང་ལྡན་ན་ཉམ་ཆུང་ཡང་ཡང་། ཡང་དང་ཉམ་ཆུང་གཉིས་བར་དུ་ལ་ཏེ་མཚམས་ཆགས་སོང་བ། ངེས་འགྲོ་སྲིད་སོ། དེ་ལ་ཡ་ཆ་ཡ་ལ་རོ། ད་བློ་དང་མཉམ་དུ་ན་ཆ་བྱས། ལྡན་ན་ཆ་བྱས། ཉམ་ཆུང་དེ་ཆ་བྱས། ཨ་ནི་ཡང་བདུན། ཚེག་བར་བདུན་བྱས་པ་ཡིན་ན་འདི་འདྲ་ཀློག་དགོས་རེད། ད་བློ་དང་ལྡན་ན་ཉམ་ཆུང་ཡང་། ད་དེ་གཅིག་པུ་གཅིག་མཉམ་འོག་ལ་གཉིས་མཉམ་ཀློག་ཡ་རེད། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད་ཟེར་གཅིག་པུ་བྱ་རེད་བ། འདི་དཀྱིལ་མ་དེ་ལ་ཡང་དེ་ཞིག་མཚམས་བཞག་གི་འདུག་རི་དྭགས་རྒྱལ་པོ་སྟོབས་ལྡན་པ། སྟོབས་ལྡན་དང་པ་གཉིས་དཀྱིལ་མ་ལ་མཚམས་བཞག་དགོས་རེད། ཆ་ཆ་ཆ་ཡ་རོ། རི་བོང་བློ་དང་ལྡན་པས་བསད། རི་བོང་ཟེར་གཅིག་བྱས། བློ་དང་གཉིས་བྱས། ལྡན་པས་ཆ་ཆ་ཆ་ཀློག་བསད་གཅིག་པུ། འོ་ད་འདི་ཚེག་བར་བདུན་པ་ཆགས་དགོས་རེད། ད་དཔེར་ན་རྒྱན་ལ་ཟེར་བ་དེ་ཚེག་བར་བདུན་མའི་གི་ཚིགས་བཅད་དང་། ད་ཚེག་བར་བདུན་གྱི་ཡོད་ཀྱི་ཚིགས་བཅད་འདི་དོན་གྱི་ངེས་ལ་ང་ཚོས་སྟོང་པ་བཤད་ཡོད་བ། ད་སྟོང་པ་མ་བཤད་ནས་དངོས་གནས་བྲིས་པའི་སྐབས་སུ་ཚིགས་བཅད་བྲིས་པའི་སྐབས་སུ་འདི་འདྲས་བྲིས་དགོས་རེད། བློ་དང་ལྡན་ན་ཉམ་ཆུང་ཡང་། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད། རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད། ད་འདི་ཚིགས་བཅད་འདི་ཚེག་བར་བདུན་པ་ཆགས་དགོས་རེད། བདུན་པ་ཆགས་པ་ག་འདྲས་ཧ་གོ་རེད་ལབ་ན། བ་ལ་ད་ལ་ན་རོ་ལོ་ལ་ཚེག་ཚེག་ཟེར་བ་གཅིག་བྱས། ད་ང་དང་གཉིས་བྱས། ལ་ད་ད་ད་ན་ལྡན་གསུམ། ན་རོ་བཞི། ཉ་མ་ཉམ་ལྔ། ཆ་ཆུང་ཆུ་ཆུང་བ་ཆུང་དྲུག་ཡ་ང་ཡང་བདུན། ད་ཚེག་ཡོད་ས་ཚེག་ཅིག་བྲིས་ཚར་བའི་རྗེས་ལ་ཁོ་ག་རེ་ཆགས་དགོས་རེད། ཡིག་འབྲུ་གཅིག་ཆགས་དགོས་རེད། ཚེག་བར་གཅིག་ཆགས་དགོས་རེད། ཚེག་བར་གཅིག་ཚེག་བར་གཉིས། ཨ་ནི་ད་ང་ཚོ་འདི་བློ་དང་ལྡན་ན་ཉམ་ཆུང་ཡང་། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད། རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད་ཟེར་རེད་བ། ད་འདི་ད་ལྟ་གཉིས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 ་མཉམ་དུ་ཡོད་རེད་བ། འདི་ཀློག་པའི་སྐབས་སུ་གཉིས་གཉིས་མཉམ་ཀློག་དགོས་རེད། ཨ་ནི་ཁོ་གཉིས་མཉམ་དུ་ཀློག་པ་ཡིན་ན་ཁོ་ཆ་ཆགས་དགོས་རེད་བ། བློ་དང་ལ་ནི་ཆ་རེད། ལྡན་ན་ལ་ནི་ཆ་རེད། ཉམ་ཆུང་ལ་ནི་ཆ་རེད། ཡ། ཨ་ནི་ཡ་དེ་ཡང་རེད། འོ་དུ་སྨ་ཚང་མ་དུ་སྨ་ཀློག་ཡ་བྱེད་རེད་བ། ད་བྲིས་པའི་སྐབས་སུ་རེད་ད། ད་དེ་ཀློག་ཡ་བྱེད་ཀློག་ཡ་བྱེད་དེ་རེད་བ། ད་བྲིས་པའི་སྐབས་སུ་འདི་འདྲས་བྲིས་དགོས་རེད། བློ་དང་ལྡན་ན་ཉམ་ཆུང་ཡང་། སྟོབས་ལྡན་དགྲ་ཡིས་ཅི་བྱར་ཡོད། རི་དྭགས་རྒྱལ་པོ་སྟོབས་ལྡན་པ། རི་བོང་བློ་དང་ལྡན་པས་བསད། ད་འདི་བྲིས་པའི་སྐབས་སུ་ལ་དོ་སྣང་ག་རེ་སྤྲད་དགོས་རེད་ན། ཚེག་བར་ག་ཚོད་འདུག་གལ་སྲིད་བདུན་པ་བྲིས་དགོས་ན་ཚེག་བར་བདུན་འདུག་མི་འདུག་ལྟ་ཡ་དེ། བློ་ལ་ནི་གཅིག་བྱས། དང་གཉིས། ལྡན་གསུམ། ན་བཞི་བྱས། ཉམ་ལྔ། ཆུང་དྲུག་ཡང་བདུན། འོ་འདུག་སེ་གྲངས་ཀ་བརྒྱབ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་པས་ན་ཚེག་བར་བདུན་མ་ཆགས་དགོས་རེད། བརྒྱད་ཡོད་པས་ན་ཚེག་བར་བརྒྱད་མ། དྲུག་ཡོད་པས་ན་ཚེག་བར་དྲུག་མ། འོ་འདུག་སེ་མ་ན་ཚེག་བར་ཡོད་མེད་ཅིག་གཟིགས་ཡ་ཅིག་འདུག་ཅེས་རེད་བ། ད་བྲིས་པའི་སྐབས་སུ་ཚེག་བར་དང་གལ་སྲིད་བདུན་བྲིས་ཡོད་ན་ཆ་ཚང་བདུན་བྲིས་དགོས་རེད། ཚིགས་བཅད་ཚིག་རྐང་བཞི་ཀ། དྲུག་བྲིས་ཡོད་ན་ཚིག་རྐང་བཞི་ཀ་དྲུག་བྲིས་ཡ་རེད། འོ་འདུག་སེ་རེད་བ། ད་ཚིགས་བཅད་བྲིས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། བྲིས་སྟངས་དངོས་དེ་དེ་འདྲ་རེད་བ། དེ་སྔོན་དེ་ཀློག་སྟངས་འདྲ་བོ་ཞིག་དེ་འདྲ་ཀློག་དགོས་རེད། འོ་འདུག་སེ་རེད་བ། དེ་རྣམ་པ་ཚོ་གི་རེད་བ། ཚིགས་བཅད་ཚིག་རྐང་ཚེག་བར་ཆ་ཡ་རྣམ་པ་ཚོ་ད་དེ་འདྲའི་འདྲ་བོ་ཅིག་རེད་བ། བྱས་ཙང་འདི་ཨ་ནི་ཡང་སེ་ཡང་སེ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། འདི་གཟིགས་པ་ན་ཚིགས་བཅད་བྲིས་སྟངས་བྱས་ཚེག་བར་ག་འདྲ་ཡིན་མིན། ཨ་ནི་ཚིག་རྐང་ལ་ནི་ག་འདྲ་ལབ་ཀྱི་ཡོད་མེད། ཆ་ཡ་ལ་ག་འདྲ་རེད་དེ། ཨ་ནི་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་དམིགས་བསལ་གྱི་འཛིན་གྲྭ་དྲུག་པ་སློབ་ཕྲུག་ཡིན་པ་ན་འདི་ངེས་པར་དུ་འདུག་གཟིགས་རོགས་གནང་ཞུ་ཡ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།